ཚོ་གི་དཀར་མཛེས་ཞབས་བྲོ་གི་ད་དེ་རིང་གི་སྐུ་མགྲོན་དང་པོ་དེ་དེ་ནས་དཀར་མཛེས་ཞབས་བྲོ་གི་དེ་ནས་མ་གཞི་ང་ཚོ་དཀར་མཛེས་ཞབས་བྲོ་དེ་དེ་ནས་རྒྱལ་ཁབ་གི་རྒྱལ་ཁབ་རིམ་པའི་གཟུགས་མེད་རིག་གནས་ཤུལ་བཞག་ནང་ལ་ཚུད་ཡོད་རེད་གོ། དེ་ནས་ང་ཚོ་གི་དེ་རིང་གི་གདན་འདྲེན་བྱེད་ཀྱི་གི་སྐུ་མགྲོན་དེ་ད་ང་ཚོ་དཀར་མཛེས་ཞབས་བྲོ་མཁན་ཆེན། དེ་ནས་རྒན་པད་དགའ་ལགས་ཟེར་རེད། ང་ཚོ་མཉམ་དུ་ཁོ་ཐད་གཏོང་ཁང་དུ་གདན་འདྲེན་ཞུ་རེད་བ། ཨོ་རྒན་པད་དགའ་ལགས་ཕེབས་རོགས་གྱིས། ལགས་སེ། བཀྲ་ཤིས་བདེ་ལེགས་རྒན་ལགས། ཨོ་ལགས་སེ། རྩེད་མོ་ཡིན་རྩེད་མོ་ཡིན། བཀྲ་ཤིས་བདེ་ལེགས་རྒན་ལགས། ཡང་ད་ཚང་མ་གི་ཅི་རེད་ཟེར་ན། ཚང་མ་དགེ་རྒན་ཟེར་ཚར་རེད། ཞབས་བྲོ་དགེ་རྒན་ཟེར་ན་ཁོག་པ་ཡག་མོ་ཅིག་ཡོད་ཀྱི་རེད་བསམ་ར། དེ་ངས་དགེ་རྒན་ཟེར་ན་ལོ་ཆེན་པོ་ཅིག་དེ་གི་ང་རྩེ་བ་རེད། ཁོག་པ་ཆེན་པོ་ཡོད་ད་ད་རུང་ངོ་མ། ཁོག་པ་ཡོད་རེད། ད་ཁ་ངོ་ལ་གླེང་གི་ཆ་ཆུ་གི་རྫི་ས་བསྡུས་ཏེ་ཁ་ངོ་ཡོད། རེད་རེད་རེད། ལགས་སེ་ལགས་སེ། རྒན་གི་ཞབས་བྲོ་འཁྲབ་ས་མང་པོ་རེད་མྱོང་ཡ། ངོ་མ། སྐྱིད་པོ་འཁྲབ་རེད་ན་ཅིག་རྒན་ཕ་ན་ཡ་ཅིག་ལོང་དེ་རེད་ཉམས་ཅིག་ཡོད་ལེ་རེད། ཟེར་ལེ་ཡིན། དངོས་གནས་དཀར་མཛེས་ཞབས་བྲོ་མཁན་ཆེན་རེད་བ། རེད་རེད་རེད་རེད། ཨ་ནི་རྒན། ཐོག་མ་ངེད་ཚོ་ལ་དཀར་མཛེས་ཞབས་བྲོ་གི་